ད་རྟེན་དེ་ལ་ལམ་ག་འདྲ་ཞིག་ཡིན་ན་ཐར་པར་འགྲོ་གི་རེད་ཟེར་ན་ལམ་བསླབ་པ་གསུམ་ཡིན་པ་རེད། གཉིས་པ་ལམ་ཇི་ལྟ་བུ་ཞིག་གིས་གོམས་པས་ལྡོག་པ་ནི། བཤེས་སྤྲིང་ལས། འགོང་གོས་ལ་གློ་བུར་མེ་ཤོར་སྣང་བ་དེ་དག་ཕྱིར་ལྡོག་བགྱི་བ་དང་ནི་ཀྱང་། ཡང་སྲིད་མེད་པར་བགྱི་སླད་འབད་འཚལ་ཏེ། མི་འདི་ལ་ཞེས་བྱ་དགོས་པ་གཞན་མ་མཆིས། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱིས། མི་མྱ་ངན་འདས་ཤིང་དུལ་བ་དྲི་མེད་པའི། གོ་འཕང་མི་དགའ་མི་འཇིགས་ཟད་མི་ཤེས་ལ། ཟག་བཅས་མི་འབྱུང་ཉིད་དང་བྲལ་དུ་མཛོད། ཅེས་གསུངས་པ་ལྟར་ལམ་བསླབ་པ་རིམ་པ་བཞིན་པ་རྣམ་པ་གསུམ་ལ་སློབ་དགོས་སོ། དེ་ལ་བསླབ་པ་གསུམ་གྱི་གྲངས་ངེས་པ་ནི། གསུམ་ལས་དང་པོ་སེམས་འདུལ་བའི་རིམ་པ་ལ་ལྟོས་པའི་གྲངས་ངེས་ནི། སེམས་རྣམ་པར་གཡེང་བ་གཡེང་བ་མེད་པར་བྱེད་པ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་། སེམས་མཉམ་པར་མ་བཞག་པ་མཉམ་པར་འཇོག་པ་ལ་ཏིང་ངེ་འཛིན་ནམ། སེམས་ཀྱི་བསླབ་པ་དང་། སེམས་མ་གྲོལ་བ་གྲོལ་བར་བྱེད་པ་ལ་ཤེས་རབ་ཀྱི་བསླབ་པ་སྟེ། དེ་གསུམ་གྱིས་རྣལ་འབྱོར་པ་རྣམས་ཀྱི་བྱ་བ་བསྒྲུབ་བྱ་རྫོགས་པར་འགྱུར་བའི་ཕྱིར་རོ། འབྲས་བུ་ལ་ལྟོས་པའི་གྲངས་ངེས་ནི། ཚུལ་ཁྲིམས་མ་ཉམས་པའི་འབྲས་བུ་ནི་འདོད་པའི་བདེ་འགྲོ་ཉིད་ཡིན་ལ། འདོད་པའི་བདེ་འགྲོ་ལྷ་མི་ཉིད་ཡིན་ལ། ཉམས་པའི་འབྲས་བུ་ནི་ངན་འགྲོའོ། སེམས་ཀྱི་བསླབ་པའི་འབྲས་བུ་ནི་ཁམས་གོང་མའི་བདེ་འགྲོ་གཉིས་སོ། ཤེས་རབ་ཀྱི་བསླབ་པའི་འབྲས་བུ་ནི་ཐར་པ་སྟེ། མདོར་ན་བསྒྲུབ་བྱ་མངོན་མཐོ་དང་ངེས་ལེགས་གཉིས་དང་། སྔ་མ་ལ་ཁམས་གོང་འོག་གི་བདེ་འགྲོ་གཉིས་ཡོད་པས་དེའི་སྒྲུབ་བྱེད་ཀྱང་གསུམ་མོ། དེ་གཉིས་ནི་ས་ཡི་དངོས་གཞིར་གསུངས་སོ། གོང་མ་རྣམས་ནི་སྤང་བྱ་ཉོན་མོངས་ལ་ལྟོས་ནས་ཀྱང་གསུམ་དུ་བཞེད་དེ། ཉོན་མོངས་སུན་འབྱིན་པ་དང་། མངོན་གྱུར་མགོ་གནོན་པ་དང་། ས་བོན་རྩད་ནས་སྤོང་བ་ལ་བསླབ་པ་གསུམ་གསུངས། བསླབ་པ་གསུམ་མོ། ད་བསླབ་པ་གསུམ་གྱི་གོ་རིམ་ངེས་པ་ནི། ཚངས་པས་ཞུས་པ་ས་ཡི་དངོས་གཞིར་དྲངས་པ་ལས། རྩ་བ་ཤིན་ཏུ་བརྟན་པ་དང་། ཞི་བའི་སེམས་ལ་དགའ་བ་དང་། འཕགས་པའི་ལྟ་དང་སྡིག་པའི་ལྟ། ལྡན་པར་བྱ་ཞིང་བྲལ་བར་བྱ་ཞེས་གསུངས་པས་བསྟན་ནོ། དེ་ལ་ཚུལ་ཁྲིམས་ནི་རྩ་བ་སྟེ་གཞན་གཉིས་དེ་ལས་འབྱུང་བའི་ཕྱིར་རོ། ཚུལ་ཁྲིམས་ལ་བརྟེན་ནས་སེམས་མཉམ་པར་བཞག་པ་ལ་མངོན་པར་དགའ་བ་ནི་གཉིས་པའོ། སེམས་མཉམ་པར་བཞག་པའི་ཡང་དག་པ་ཇི་ལྟ་བ་བཞིན་དུ་མཐོང་བའི་ཕྱིར་འཕགས་པའི་ལྟ་བ་དང་ལྡན་ཞིང་སྡིག་པའི་ལྟ་བ་དང་བྲལ་བ་ནི་གསུམ་པའོ། བསླབ་པ་གསུམ་གྱི་རང་བཞིན་ནི། ཚངས་པས་ཞུས་པ་ལས། ཡན་ལག་དྲུག་དང་ལྡན་པ་དང་། གནས་བཞིའི་སྡེ་དང་ལྡན་པ་དང་། བཞི་པོ་ཡིས་ནི་རྣམ་པ་བཞི། རྟག་ཏུ་ཤེས་རབ་དག་པ་ཡིན་ཞེས་གསུངས་པ་ལྟར་རོ། དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་ནི་ཡན་ལག་དྲུག་དང་ལྡན་པ་སྟེ། ད་ཚིག་འགྲེལ་སྐྱོན་ཡོང་གི་ཡོད་རེད། ཡན་ལག་དྲུག་དང་ལྡན་པ་དང་ཟེར་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པ་བསྟན། དེ་ཡན་ལག་དྲུག་ག་རེ་ཟེར་ལབ་ན། ཚུལ་ཁྲིམས་དང་ལྡན་པ་དང་སོ་སོ་ཐར་པའི་སྡོམ་པས་བསྡམས་པ་གཉིས་ནི། ཐར་པར་ངེས་པར་འབྱིན་པའི་ཚུལ་ཁྲིམས་དག་པ་བསྟན་ནོ། ཆོ་ག་དང་སྤྱོད་ཡུལ་དང་ལྡན་པ་གཉིས་ཀྱིས་ནི་མ་སྨད་པའི་ཚུལ་ཁྲིམས་དག་པ་བསྟན་ནོ། ཁ་ན་མ་ཐོ་བ་ཕྲ་བ་ལ་ཡང་འཇིགས་པར་ལྟ་བས་ནི་མ་ཉམས་པའི་ཚུལ་ཁྲིམས་དག་པ་བསྟན་ནོ། བསླབ་པའི་གཞི་རྣམ་པར་དག་པར་བླང་བ་དེ་དྲུག་པ་བྱས་ནས། ད་དེ། བསླབ་པའི་གཞི་རྣམས་ཡང་དག་པར་བླངས་ཏེ་སློབ་པས་ནི་ཕྱིན་ཅི་མ་ལོག་པའི་ཚུལ་ཁྲིམས་དག་པ་བསྟན་ནོ། ཡན་ལག་དྲུག་དང་ལྡན་པ་ཟེར་ཏེ་བཤད། དེ་ནས་གནས་བཞི་སྡེ་དང་ལྡན་པ་དང་ཟེར་ཏེ་ཏིང་ངེ་འཛིན་གྱི་བསླབ་པ་སེམས་ཀྱི་བསླབ་པ་གསུངས་པ་ཡིན་པར། ད་དེ་སེམས་ཀྱི་གནས་བཞི་ནི་བསམ་གཏན་བཞི་ཡིན་ལ། དེ་ཉིད་ཚེ་འདི་ལ་བདེ་བར་གནས་པས་ན་བདེ་བ་དང་ལྡན་པ་སྟེ་སེམས་ཀྱི་བསླབ་པའོ། བཞི་པོ་ཡིས་ནི་རྣམ་པ་བཞི། རྟག་ཏུ་ཡེ་ཤེས་དག་པ་ཡིན་ཟེར་ཏེ་འདི་གིས་ཤེས་རབ་ཀྱི་བསླབ་པ་བཤད། ད་འདི་ཤེས་རབ་བསླབ་པ་བཞི། བཞི་པོ་ཟེར་ཏེ་བདེན་པ་བཞི་ཡིན་ལ། བཞི་པོ་ཡིས་ནི་རྣམ་པ་བཞི། བདེན་པ་རེ་རེ་ལ་ཡང་ཁྱད་ཆོས་བཞི་བཞི་བྱས་ནས་བདེན་བཞི་མི་རྟག་སོགས་16་གསུངས་པ་ཡིན་པ་རེད། ཁྱད་ཆོས་16་གསུངས་ཡ་དེ། དེ་ཡི་རྣམ་པ་བཞི་ནི། ད་མི་རྟག་སོགས་16་ཏུ་བྱས། ད་དེ་ནི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་དོ། ད་མི་རྟག་སྡུག་བསྔལ་སྟོང་བདག་མེད། ད་ཕུང་པོ་སྐད་ཅིག་སྐད་ཅིག་གིས་བི་གེ་ད་འཇིག་འགྲོ་ཡ། ཁ་སང་བཀའ་མོལ་ད་མང་པོ་བྱུང་བ་ནང་བཞིན་རེད། དེ་མི་རྟག་པ། དེ་ཕྲ་བའི་མི་རྟག་པ་ཤེས་དགོས། ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་ཟེར་ཡ་དེ། ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ། རང་སྐྱེད་བྱེད་ཀྱི་རྒྱུས་བྱས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨེ་ནི་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པ། རང་ཉིད་སྐྱེད་བྱེད་ཀྱི་རྒྱུ་ཁོ་རས་བྱས་པ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན་ཡིན་པ་རེད། རྒྱུ་ཡི་གཞན་དབང་ཅན་དུ་སོང་བ་ཡིན་དུས་ཙང་ནས། སྐབས་འདིར་ཨེ་ནི་ཉེར་ལེན་གྱི་ཕུང་པོ་དེ་རྒྱུ་ཡི་གཞན་དབང་ཅན་ཡིན་ན་རྒྱུ་ག་རེ་ཟེར་ལབ་ན། གང་གི་དབང་དུ་འགྲོ་རྒྱུའི་གཞན་དེ་ག་རེ་ཟེར་ལབ་ན་མ་རིག་པ་དེ་ཡིན་པ་རེད། བྱས་ཙང་ཀ་མ་རིག་པའི་གཞན་དབང་དུ་ཡོད་པ། རང་དབང་མེད་པ། ད་མ་རིག་པའི་དབང་གིས་བྱུང་ཞིང་མ་རིག་པའི་གཞན་དབང་དུ་ཡོད་པ་དེ་ཨེ་ནི་སྡུག་བསྔལ་བ་ཡིན་པ་ཞིག་ཤེས་ཐུབ་ཡག་འདུག་ག། རྒྱུ་ཨེ་ནི་གནས་ལུགས་ལ་རྨོངས་པ་དང་རྨོངས་པ་ཙམ་དུ་མ་ཟད་པའི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་མ་རིག་པ་དེའི་གཞན་དབང་དུ་གྱུར་པ་ཞིག་ཡིན་ཕྱིན་ཆད་ལ་ཨེ་ནི་སྡུག་བསྔལ་བ་རེད་ཟེར་ཡག་གོ། གོ་རྒྱུ་ཆེན་པོ་འདུག་ག། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། གསུངས་དུས་ཙང་ནས། ད་དེ་འདྲ་རེ་བའི་སྡུག་བསྔལ་བའི་རང་བཞིན་གྱི་ད་ཕུང་པོ་དེ་བློ་ཡུལ་དུ་ཤར་བའི་ཐོག་ནས་བདག་ཟེར་ཡག་ཅིག་བློ་ལ་ཤར་གྱི་ཡོད་རེད། རེད་མ་གཏོགས་ཕུང་པོ་བློ་ཡུལ་དུ་ཤར་བ་ལ་མ་ལྟོས་པར་བདག་ཟེར་ཡག་ཅིག་ཆགས་ཡ་མེད་པ་རེད། བདག་ཟེར་ཡ་ཅིག་ངོས་བཟུང་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཕུང་པོ་ལ་ལྟོས་ནས་གྲུབ་བསྡད་མཁན་ཅིག་ཁོ་ཤར་ཡོང་བ་ཡིན་དུས་ཙང་ནས་བདག་མེད་པ་ཟེར་ཡ་བསམ་བཏང་ནས་གཏོང་ཡ་འདུག་ག། ད་ཡང་ག་ཚོད་རེད། ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་དེ་འདྲ་ཡིན་དུས་ཙང་ནས་དེ་བདག་ཏུ་མི་འོས་པ། དེ་གཙང་བ་མིན་པ། དེ་འདྲ་གི་ཐོག་ནས་ཡང་བསམ་བློ་བཏང་ཡ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལ་ནི་བདག་མེད་གསུངས་ཟེར་ཡ་དེ་ཡིན་པ་རེད། དབུ་མ་400་པའི་སྐབས་ལ་དེ་དེ་བཞིན་གསུངས་བཞག། ད་དེ་གི་མི་རྟག་པ་བྱས། སྡུག་བསྔལ་བ་བྱས། སྟོང་བ་ཟེར་ཡ་དེ་ཡང་ན་གཙང་བའི་བདག་གིས་སྟོང་པ། ཕུང་པོ་མི་གཙང་བ་ཆགས། ཕུང་པོ་ལས་དོན་གཞན་པའི་བདག་བརྗོད་ན། དེ་ལ་ལྟོས་ན་ཁོ་གཙང་བ་རུ་ཞིག་འདུག་ག། ད་ཕུང་པོ་ལ་བརྟེན་ནས་ཁོ་བདག་དེ་བཞག་ཡོང་བ་ཡིན་དུས་ཙང་ནས་ཕུང་པོ་མི་གཙང་བ་དེ་ལ་བརྟེན་ནས་བདག་བཞག་པའི་བདག་ཡིན་དུས་ཙང་ནས་གཙང་བའི་བདག་གིས་སྟོང་པ་ཟེར་ལབ་ནས་བསམ་བློ་བཏང་ཅིག་མེད་འགྲོ། སྟོང་བ་དང་། ཨ་ནི་རང་རྐྱ་བའི་བདག་མེད་པ། བདག་མེད་དོ། ད་དེ་ནས་ཀུན་འབྱུང་ལ་ཨ་ནི། ཀུན་འབྱུང་ལ་ཨ་ནི་ཁྱད་ཆོས་བཞི་སྟེ། རྒྱུ་ཀུན་འབྱུང་རབ་སྐྱེད་རྐྱེན། སྡུག་བསྔལ་གྱི་རྩ་བ་ཅན་ཡིན་པའི་རྒྱུ། ཡང་ཡང་འབྱུང་བའི་ཀུན་ཏུ་འབྱུང་བ། སྡུག་བསྔལ་དྲག་ཏུ་སྐྱེ་བར་བྱེད་པའི་རབ་སྐྱེ། ལྷན་ཅིག་བྱེད་རྐྱེན་བྱེད་པའི་རྐྱེན་ནོ། ད་འགོག་བདེན་ལ་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་ཏེ་བཞི་པོ་དེ། འགོག་བདེན་སྡུག་བསྔལ་བྲལ་བའི་འགོག་པ་དང་། ཨ་ནི་ཉོན་མོངས་བྲལ་བའི་ཞི་བ་དང་། ཨ་ནི་ཕན་བདེའི་ངོ་བོར་གྱུར་པའི་གྱ་ནོམ་པ་དང་། སྡུག་བསྔལ་སླར་མི་འབྱུང་བའི། ཨ་ནི་སླར་ལྡོག་ཡ་མེད་པ་ཡིན་དུས་ཙང་ནས་ངེས་པར་འབྱུང་བ། ད་དེ་ནས་ལམ་བདེན་གྱི་ཁྱད་ཆོས་བཞི། ཐར་པར་བགྲོད་པའི་ལམ་ཡིན་པས། ཨ་ནི་ལམ་དང་། ཉོན་མོངས་ཀྱི་གཉེན་པོར་གྱུར་པས་ན་རིགས་པ་དང་ལྡན་པ། ཨ་ནི་ལམ་དང་། ལམ་རིགས་པ། སྒྲུབ་པ་ཟེར་ཡ་དེ་གི། ཨ་ནི་རིགས་པ་དང་། ག་ཡིན་ན་ད། ཕྱིན་ཅི་མ་ལོག་པ་མིན་པ་ར། ག་ད་གནས་ལུགས་མངོན་སུམ་དུ་རྟོགས་དགོས་པས་དང་། གནས་ལུགས་མངོན་སུམ་དུ་རྟོགས་དགོས་པས་ཕྱིན་ཅི་མ་ལོག་པས་ན་སྒྲུབ་པ་དང་། ཨ་ནི་སྡུག་བསྔལ་རྩ་བ་ནས་ཟད་པར་བྱེད། སྡུག་བསྔལ་རྩ་བ་ནས་ད་འབྲལ་བར་བྱེད་པས་ན་ངེས་འབྱིན་ཏེ། 16་པོ་དེ་རྟོགས་པས་རྣམ་པ་16་ནི་ཤེས་རབ་ཀྱི་བསླབ་པའོ། འདིར་སྐྱེས་བུ་འབྲིང་གི་ལམ་རང་ག་བ་ལ་ཁྲིད་ན་བསླབ་པ་གསུམ་ལ་ཁྲིད་ལུགས་རྒྱས་པར་དགོས་ནའང་། དེ་མིན་པས། ཤེས་རབ་ལྷག་མཐོང་དང་སེམས་ཀྱི་བསླབ་པའི་ཞི་གནས་སྐྱེ་ལུགས་ནི་སྐྱེས་བུ་ཆེན་པོའི་སྐབས་སུ་རྒྱས་པར་འཆད་པར་འགྱུར་བས་འདིར་དེ་ཙམ་ལས་མི་སྤྲོའོ། དེས་ན། བསླབ་པ་གསུམ་གྱི་ནང་ནས་ད་ཚུལ་ཁྲིམས་ཀྱི་བསླབ་པ་ནི། ག་ཚོད་ཞི་ལྷག་གཉིས་པོ་འདི་བྱང་ཆུབ་སེམས་དཔའི་བསླབ་བྱའི་ཁོངས་ལ་ཡང་རྒྱས་པར་འབྱུང་བ་རྒྱས་པར་འཆད་པར་འགྱུར་བ་ཡིན་པས། ད་སྐབས་འདིར་ཚུལ་ཁྲིམས་ཀྱི་བསླབ་པའི་སྐོར་མདོར་བསྡུས་ཤིག་གསུང་གི་ཡིན། དེས་ན་ཚུལ་ཁྲིམས་བསླབ་པ་བསླབ་ཚུལ་མདོར་བསྡུས་ཤིག་བརྗོད་པར་བྱའོ། དེ་ལ་ཐོག་མར་ནི། ཚུལ་ཁྲིམས་ཀྱི་ཕན་ཡོན་ཡང་ཡང་ཡང་དང་ཡང་དུ་བསམ་པ་ནན་པོས་སྙིང་ཐག་པ་ནས་མོས་གུས་སྦྱོར་བར་བྱ། དེ་མིན་མྱ་ངན་ལས་འདས་པ་ཆེན་པོ་ལེན་པའི་ཚུལ་ཁྲིམས་ནི་དགེ་བའི་ཆོས་ཐམས་ཅད་ཀྱི་ཐེམ་སྐས་སོ། ཤིང་ལ་སོགས་པའི་རྩ་བ་ས་ཡིན་པ་ལྟར་རྩ་བའོ། ཚོང་དཔོན་ཚོང་པ་ཐམས་ཅད་ཀྱི་ཐོག་མར་འགྲོ་བ་ལྟར་དགེ་བའི་ཆོས་ཐམས་ཅད་ཀྱི་ཐོག་མར་འགྲོ་བའོ། བརྒྱ་བྱིན་གྱི་རྒྱལ་མཚན་སྒྲེང་བ་ལྟར་ཆོས་ཐམས་ཅད་ཀྱི་རྒྱལ་མཚན་ནོ། སྡིག་པ་ཐམས་ཅད་དང་ངན་སོང་གི་ལམ་གཏན་གཅོད་པའོ། སྡིག་པའི་ནད་ཐམས་ཅད་གསོ་བའི་སྨན་གྱི་སྡོང་བུ་ལྟ་བུའོ། སྲིད་པའི་ལམ་ཉམ་ང་བའི་རྒྱགས་ཚོགས་སོ། ཉོན་མོངས་པའི་དགྲ་འཇོམས་པའི་གོ་མཚོན་ནོ། ཉོན་མོངས་པའི་དུག་སྦྲུལ་གདུག་པ་སེལ་བའི་རིག་སྔགས་སོ། སྡིག་པ་ཆུ་ལས་སྒྲོལ་བའི་ཟམ་པ། སྡིག་པའི་ཆུ་ལས་སྒྲོལ་བའི་ཟམ་པའོ་ཞེས་པ་དང་། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་ཚུལ་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་བསླབ་པ་གསུམ་ཞེས་དང་། དཔུང་བཟང་གིས་ཞུས་པའི་རྒྱུད་ལས་ཀྱང་། ཇི་ལྟར་ལོ་ཐམས་ཅད་ས་ལ་ནི་མི་བརྟེན་ནས་རྒྱུ་མེད་པར་ནི་མི་སྐྱེ་བ་ལྟར། དེ་བཞིན་ཚུལ་ཁྲིམས་མི་བརྟེན་ནས་ཆོས་གང་ལ་འཇུག་པ་སྙིང་རྗེའི་ཆུ་ལེན་པས་ནི་མི་རྣམ་པར་འགྱུར་བའི་ཞེས་གསུངས་པ་ལྟར་བསམ་མོ། ཁས་བླངས་ནས་མ་བསྲུངས་ན་ཉེས་དམིགས་ཤིན་ཏུ་ཆེ་སྟེ། དགེ་སློང་ལ་རབ་ཏུ་བྱེད་པའི་མདོ་ལས། ལས་ཚུལ་ཁྲིམས་བདེ་བ་སྟེ། ལས་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་བདེ་བ་སྟེ། ཚུལ་ཁྲིམས་བྱ་བ་སྡུག་བསྔལ་བ་ཞེས། བསླབ་པ་ཁས་བླངས་ཏེ་ཕན་ཡོན་དང་ཉེས་དམིགས་གཉིས་ཀའི་ཕྱོགས་སུ་འགྲོ་བར་གསུངས་སོ། དེ་ཕྱིར་ཉེས་དམིགས་རྣམས་ཀྱང་ལེགས་པར་བསམས་ལ། བསླབ་པ་ལ་རབ་ཏུ་གུས་པར་བྱའོ། ཇི་ལྟར་བསླབ་པའི་ཚུལ་ནི། ལྟུང་བ་འབྱུང་བའི་རྒྱུ་བཞི་ལས་མི་ཤེས་པའི་གཉེན་པོ་ནི་བསླབ་བྱ་རྣམས་ཉན་ནས་ཤེས་པར་བྱའོ། བག་མེད་པའི་ཉེས་པ་ནི་བླང་དོར་གྱི་དམིགས་རྣམ་མ་བརྗེད་པའི་དྲན་པ་དང་འཕྲལ་འཕྲལ་དུ་སྒོ་གསུམ་ལ་རྟོག་ཅིང་ལེགས་ཉེས་གང་ལ་འཇུག་ཤེས་པར་བྱེད་པའི་ཤེས་བཞིན་དང་། བདག་གམ་བཤེས་དབང་དུ་བྱས་ནས་ཉེས་པ་ལ་འཛེམ་པའི་ངོ་ཚ་ཤེས་པ་དང་། གཞན་གྱིས་སྨད་དུ་འོང་སྙམ་ནས་འཛེམ་པའི་ཁྲེལ་ཡོད་དང་ཉེས་སྤྱོད་ཀྱི་རྣམ་སྨིན་ལ་འཇིགས་ནས་བག་འཁུམས་པ་སོགས་ལ་བསླབ་པའོ། ད་རྒྱུན་དུ་རང་ཉིད་དགེ་སློང་ཡིན་བསམ་པ། རབ་བྱུང་ཡིན་བསམ་པ། ད་འདི་ནི་རྒྱུན་དུ་ནི་དྲན་དགོས་པ་རེད། རྨི་ལམ་ཚུན་ཆད་ལ་ཡང་ང་གྲྭ་པ་ཡིན་བསམ་པ་འདི་དྲན་དགོས་པ་རེད། ད་ང་གྲྭ་པ་དང་ཨ་ནེ་ཡིན་བསམ་པའི་ད་བསམ་བློ་འདི་རྨི་ལམ་ཚུན་ཆད་ལ་སླེབས་ཐུབ་པ་ཞིག་བྱུང་ན། ཨེ་ནི་ག་ལེ་ག་ལེ་ལ་ཡ་ཉེས་པས་མ་གོས་ཡག་གི་བ་ད་ཁོ་ག་ཚོད་རེད། བོད་ཀྱི་གཉེན་པོའི་ཕྱོགས་ལ་ཁོ་ཤུགས་ཆེ་ཆེར་འགྲོ་བསྡད་ཀྱི་རེད་བ། དེ་འདྲ་ཡིན་པ་རེད། མ་གུས་པའི་གཉེན་པོ་ནི་སྟོན་པ་དང་དེའི་བཅས་པ་དང་ཚངས་པ་སོགས་སྤྱོད་པ་རྣམས་ལ་གུས་པར་བྱའོ། ཉོན་མོངས་མང་བའི་གཉེན་པོ་ནི་མི་རྒྱུད་ལ་རྟག་ཏུ་མི་ཉོན་མོངས་གང་ཤས་ཆེ་བ་ལ་གཉེན་པོ་འབད་ནས་བསྟེན་ནོ། དེ་ལྟར་མི་འབད་པར་འདི་ཙམ་ལས་འགལ་ཡང་སྐྱོན་ཆུང་ངོ་སྙམ་དུ་བསམ་པ་ནི་མི་བཅས་པ་རྣམས་ལ་བག་ཡངས་སུ་སྤྱོད་པ་ནི་སྡུག་བསྔལ་འབའ་ཞིག་ཐོབ་སྟེ་ལུང་རྣམ་འབྱེད་ལས། གང་ཞིག་སྟོན་པ་ཐུགས་རྗེས་བསྟན་པ་ལ་བག་ཡངས་པ་སེམས་ཤིང་ཅུང་ཟད་བདག་བྱེད་པ། དེ་ནི་དེ་ལས་སྡུག་བསྔལ་གཞན་དབང་ཐོབ་བོ། སྙིགས་ཚེ་དྲེགས་པའི་ཨ་མའི་མཚན་ཉམས་བཞིན། འདི་ན་ལ་ལ་རྒྱལ་པོའི་ཚིག་ཅན་ཡང་། དེ་ན་ལན་འགའ་བྱེད་པ་དེ་མཐོང་མི་འགྱུར། ཐུབ་པས་ཀུན་ལ་ཚུལ་མིན་ལྟ་བྱེད་ན། དུད་འགྲོར་འགྲོ་འགྱུར་ཨེ་ལས་ལྡོག་རུ་ཞེས་གསུངས་པའི་ཕྱིར་རོ། དེ་བས་ན་ཉེས་ལྟུང་གིས་མ་གོས་པ་ལ་འབད་ཅིང་བརྒྱ་ལ་གོས་ན་ཡང་ཕྱིས་མི་ཉན་པར་མི་འཇོག་པར་ལྟུང་དང་སྡིག་པའི་ཕྱིར་བཅོས་ལ་ཇི་ལྟར་བསྲུང་དང་འབད་པར་བྱའོ། ཚངས་པས་ཞུས་པ་ལས། བསླབ་པ་ལ་ནི་རེ་བ་བྱ། དེ་ལ་སྙིང་ནས་ནན་ཏན་བྱ། ཕྱིས་ནི་སྤང་བར་མི་བྱེད་ཅིང་། སྲོག་གི་ཕྱིར་ཡང་ཞིག་མི་བྱེད། མ་ཐག་ཏུ་ནན་ཏན་གནས་པར་བྱ། འདུལ་བ་ལས་ནི་འཇུག་པར་བྱ་ཞེས་དང་། ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ལས། དགེ་སློང་དག་སྲོག་དང་བྲལ་ཞིང་ནི་ལ་ཡང་ཚུལ་ཁྲིམས་ཞིག་པ་ནི་དེ་ལྟ་མ་ཡིན་ནོ། དེ་ཅིའི་ཕྱིར་ན་སྲོག་དང་བྲལ་ཞིང་ནི་སྐྱེ་བ་འདི་ཉིད་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཞིག་པ་སྐྱེ་བ་མི་འདྲ་བརྒྱ་པ་དེ་རེ་ཞིག་འདས་པ་ནི་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་ཞེས་གཏན་ཚིགས་དང་བཅས་ཏེ་བཀའ་སྩལ་པ་ལྟར་སྲོག་དང་བྲལ་ཏེ་བསྲུང་བར་བྱའོ། དེ་ལྟར་མ་ཡིན་པར་བདག་སྐྲ་བྲེག་ཅིང་གོས་ངུར་སྨྲིག་བགོས་པ་ནི་དོན་མེད་དོ་སྙམ་དུ་བསམ་པར་བྱ་སྟེ། ཏིང་ངེ་འཛིན་རྒྱལ་པོ་ལས། སངས་རྒྱས་བསྟན་པ་འདི་ལ་རབ་ཞུགས་ནས། སྡིག་པའི་ལས་རྣམས་ཤིན་ཏུ་སྤྱོད་པར་བྱེད། ནོར་དང་འབྲུ་ལ་སྙིང་པོར་འདུ་ཤེས་ཤིང་། བཞོན་དང་བལ་གླང་ཤིང་རྟ་རྣམས་ལ་ཆགས། གང་ལ་བསླབ་པའི་ནན་ཏན་མེད་པ་ན། དེ་དག་གིས་ཀྱང་ཅིའི་ཕྱིར་མགོ་བོ་བྲེག་ཞེས་གསུངས་པའི་ཕྱིར་རོ། འདུས་བྱས་འཁོར་བ་ལས་འབྲོས་པར་འདོད་ནས་མི་ཐར་པའི་གྲོང་ཁྱེར་དུ་འགྲོ་བ་ལ་ཚུལ་ཁྲིམས་ཀྱི་རྐང་པ་ཉམས་ན་ནི་འགྲོ་མི་ནུས་པར་མ་ཟད་འཁོར་བར་སླར་འཁོར་ཞིང་སྡུག་བསྔལ་རྣམས་ཀྱིས་མི་འཇོམས་པ་དཔེ་དང་བཅས་ཏེ་ཏིང་ངེ་འཛིན་རྒྱལ་པོ་ལས། མི་ཞིག་ཆོམ་རྐུན་འོངས་པས་རབ་ཟིན་ནས། འཚོ་བར་འདོད་པས་འབྲོས་ཤིང་འགྲོར་བརྩལ་ན། དེ་ཡི་རྐང་པ་འགྲོ་ཞིང་རྒྱུག་མི་ནུས། ཆོམ་རྐུན་དག་གིས་དེ་བཟུང་བཅོམ་པ་ལྟར། དེ་བཞིན་ཚུལ་ཁྲིམས་ཉམས་པས་རྨོངས་པའི་མིས། འདུས་བྱས་དག་ལས་འབྲོས་པར་འདོད་མོད་ཀྱི། ཚུལ་ཁྲིམས་ཉམས་པས་དེ་ཡང་འབྲོས་མི་ནུས། ནཱ་ག་འཆི་བ་དག་གིས་ཤིན་ཏུ་འཇོམས་པ་ཞེས་གསུངས་སོ། དེས་ན་མདོ་ལས། ཁྱིམ་པ་སྐྱ་བོའི་གོས་ཅན། ཁྱིམ་པ་སྐྱ་བོའི་གོས་གྱོན་བསླབ་པ། ངས་ནི་བསླབ་པ་གང་བྱེད་པ། དེ་ཚེ་དགེ་སློང་དེ་དག་བསླབ་པ། བསླབ་པ་དེ་ཡང་མེད་པར་འགྱུར་རོ་ཞེས་གསུངས་པ་ལྟར། དགེ་བསྙེན་ལ་གསུངས་པའི་བསླབ་པའི་གཞི་ལྔ་ཡོངས་སུ་རྫོགས་པར་གསུངས་པ་དགེ་སློང་ལ་ཡང་མེད་པར་གསུངས་པའི་དུས་འདིར་བསླབ་པ་ལ་བརྩོན་པ་ནི་ལྷག་པར་ཡང་འབྲས་བུ་ཆེ་བས་འབད་པར་བྱ་སྟེ། མདོ་དེ་ཉིད་ལས། དགེ་བར་བྱ་བ་གང་གིས་ཇི་སྙེད་དུ། བདག་མེད་སེམས་ཀྱིས་མི་ཟད་དག་ཁོ་ནར་མཐོང་། གཙུག་ལག་འཕགས་དེ་ཡང་མ་སྨད་བྲལ་བ་ཡིན། སངས་རྒྱས་བྱེ་བ་ཁྲག་ཁྲིག་རིམ་གྲོ་བྱས། གང་གིས་ཐམས་ཅད་རབ་ཏུ་འཇིག་པ་དང་། བདེ་བར་བདེ་གཤེགས་ཀྱི་བསྟན་པ་འགག་པར་འགྱུར་བའི་ཚེ། མི་ཉིན་མཚན་དུ་ནི་བསླབ་པ་ཅི་གིས་སྤྱོད་པ། བསོད་ནམས་འདི་ནི་དེ་བས་ཆེས་འཕགས་ཞེས་གསུངས་པའི་ཕྱིར་རོ། ད་དུས་སྙིགས་མ་འདི་ལྟ་བུ་ལ་ཡང་རང་རང་གི་ཅིག་གི་ད་རབ་བྱུང་གི་བུ་གའི་ཚུལ་ཁྲིམས་བླངས་ནས་ཡོད་བསྡད་པ་དེ་ལ་ཚུལ་བཞིན་དུ་བསྲུངས་ན་ནི་དུས་ཀྱི་དབང་གིས་ལྷག་པར་དུ་ཡང་ཕན་ཡོན་ཆེན་པོ་ཡོང་གི་རེད་གསུངས་པ་རེད། རེད་རེད་པ། དཔེར་ན་ང་རང་ཚོས་ཅིག་དཔེར་ན་ས་ཆ་གཅིག་ལ་ཡ་ཅིག་དཔེར་ན་ལྟོ་ཆས་སོགས་ཅིག་དཀོན་པོ་རུ་ཆགས་པ་ཡིན་ན། ཨེ་ནི་དེ་དུས་ལྟོ་ཆས་ཡོད་པ་དེ་དེ་ཁོ་མཐོང་རུ་དེ་ཆེ་རུ་ཕྱིན། གོང་ཡང་ཆེ་རུ་ཕྱིན། རྩ་ཆེ་རུ་འགྲོ་གི་རེད་པ། ཨོ་དེ་ནང་བཞིན་བྱས་ནས་ང་རང་ཚོའི་ནང་གི་ཡོན་ཏན་ཅིག་གི་ད་ཚུལ་ཁྲིམས་ཀྱི་བསླབ་པ། སངས་རྒྱས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་སངས་རྒྱས་ཀྱི་བསྟན་པ་མ་གཏོགས་སུ་ཉམས་རུ་སྨད་བྱས། ཅིག་ཐུབ་པ་དཀོན་པོ་རུ་ཆགས་ནས་ཡོང་པའི་ཁ་ཐུག་ལ་ཡ་ད་ང་རང་ཚོ་རྒྱུད་ལ་ཡ་བསླབ་པ་སྣ་གཅིག་སྲུང་བ་ཁོ་ཡ་དཔེ་རྩ་ཆེན་པོ། ཨ་ནི་དཔེ་ནུས་པ་ཆེན་པོ། དཔེ་དགེ་བ་སྟོབས་ཆེན་པོ་ད་དེ་འདྲ་ཞིག་ཁོ་ཡོང་གི་རེད་པ། ད་ཨོ་དེ་འདྲ་རེད་པ་ཕར་ཤེས་པའི་ཐོག་ནས་ཨ་ནི་ཡག་པོ་སྲུང་དགོས་པ་རེད་གསུངས་པ་རེད། བསོད་ནམས་འདི་ནི་དེ་བས་བྱེ་བྲག་འཕགས་ཞེས་གསུངས་པའི་ཕྱིར་རོ། གཞན་ཡང་ལྟུང་བ་བྱུང་བའི་ཡན་ལག་བཤགས་པས་ཆོག་སྙམ་ནས་ཕྱིན་ཆད་མི་བྱེད་པའི་སྡོམ་སེམས་མེད་པར་འཇུག་པ་ནི་ཕྱིས་བཅོས་པས་ཆོག་ཟེར་ནས། དུག་ཟ་བ་དང་བྱམས་པ་སེང་གེ་སྒྲའི་མདོ་ལས། བྱམས་པ་ཕྱི་མའི་ཚེ་ཕྱི་མའི་དུས་ལྔ་བརྒྱ་པ་ཐ་མ་ལ་བྱང་ཆུབ་སེམས་དཔའ་ཁྱིམ་ན་གནས་པ་རབ་ཏུ་བྱུང་བ་ཁ་ཅིག་འདི་དག་ཁ་ཅིག་དེ་དག་འདི་སྐད་ཅེས། སྡིག་པའི་ལས་ནི་མི་ཉེས་པ་བཤགས་པས་མ་ལུས་པ་ཟད་པར་འགྱུར་རོ་ཞེས་ཟེར་ཞིང་། དེ་དག་སྡིག་པ་མངོན་པར་འདུ་བྱ་བ་མངོན་པར་འདུ་བྱས་ནས་ཡང་དག་ཡང་བཤགས་པར་བྱའོ་ཞེས་ལྟུང་བ་ལྷག་པར་འབྱིན་པར་བྱེད་ཅིང་ཕྱིས་སྡོམ་པ་འཛིན་པ་ནི་མི་བྱེད་པ་དག་མ་རེད། སྡོམ་པ་ལྷག་པར་འབྱིན་པར་བྱེད་ཅིང་ཕྱིས་སྡོམ་པ། ཕྱིས་སྡོམ་པ་རེད་པ། ད་ཕྱིས་སྡོམ་སེམས་མེད་དེ་བ། སྡོམ་སེམས་འཛིན་པ་ནི་མི་བྱེད་པ་དག་འབྱུང་བར་འགྱུར་བ་དེ་དག་ནི་མི་འཆི་བའི་ལས་ཅན་ཡིན་ནོ་ཞེས་ང་སྨྲ་སྟེ། འཆི་བ་ཡང་གང་ཞེ་ན་འདི་ལྟ་སྟེ། དཔེར་ན་དུག་ཟ་བའི་མི་དེ་དང་འདྲ་བར་འཆི་བའི་དུས་བྱས་ནས་ལོག་པར་ལྟུང་བ་རྣམ་པ་གསུམ་པོ་འགྲོ་བར་འགྱུར་བ་ཡིན་ནོ་ཞེས་དང་། བྱམས་པ་འཕགས་པའི་ཆོས་འདུལ་བ་འདི། བྱམས་པ་འཕགས་པའི་ཆོས་འདུལ་བ་འདི་ལ་དུག་ཅེས་བྱ་བ་ནི། དུག་ཅེས་བྱ་བ་དེ་ནི་འདི་ལྟ་སྟེ། བསླབ་པའི་གཞི་ཇི་ལྟར་བཅས་པ་དག་ལས་འདའ་བར་བྱེད་པ་ཡིན་པས། ཁྱེད་ཅག་གིས་ནི་དུག་ཟ་བར་མི་བྱའོ་ཞེས་གསུངས་པའི་ཕྱིར་རོ། དེ་ལྟ་བུའི་ཚུལ་གྱིས་བསྲུང་བ་ནི་སོ་ཐར་གྱི་སྡོམ་པ་ཡིན་ན་གསང་སྔགས་ལ་ཡང་འདྲ་སྟེ། དཔུང་བཟང་གིས་ཞུས་པའི་རྒྱུད་ལས། རྒྱལ་བ་ངས་གསུངས་སོ་སོར་ཐར་པ་ཡིན་མོད། ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་ལས། སྔགས་པ་ཁྱིམ་པའི་རྟགས་དང་ཆོ་ག་སྤང་བ། ལྷག་མ་རྣམས་ནི་ཉམས་སུ་བླང་བར་བྱ་ཞེས། སྔགས་པ་ཁྱིམ་པས་ཀྱང་རབ་བྱུང་གི་རྟགས་ཀྱི་དཀོར་དང་ལས་ཀྱི་དེ་དང་འབྲེལ་བའི་ཅིག་གསོ་སྦྱོང་གི་ཆོ་ག་ལ་སོགས་པ་དེ་འདྲ་འབྲེལ་བའི་ད་ལས་ཀྱི་ཆོ་ག་དང་། ལས་ཀྱི་ཆོ་ག་དང་། བཅས་རྐྱང་གི་ བཅས་པ་རྐྱང་པའི་ཆ་འགའ་ཞིག་མ་གཏོགས་པ་འདུལ་བ་ནས་འབྱུང་བ་བཞིན་བྱ་དགོས་པར་གསུངས་ན་སྔགས་པ་རབ་བྱུང་ལ་སྨོས་ཅི་དགོས་པའི་ཕྱིར་རོ། སྔགས་སྒྲུབ་པའི་རྩ་བ་ཡང་ཚུལ་ཁྲིམས་ཡིན་ཏེ་དཔུང་བཟང་གིས་ཞུས་པ་ལས། སྔགས་ཀྱི་རྩ་བ་དང་པོ་ཚུལ་ཁྲིམས་འདི་བས་དེ་ནི་བརྩོན་འགྲུས་དང་ནི་བཟོད་པ་དང་རྒྱལ་བ་ལ་ནི། རྒྱལ་བ་ལ་ནི་དད་དང་བྱང་ཆུབ་སེམས་གསང་སྔགས་དང་ནི། ལེ་ལོ་མེད་པའོ། ཇི་ལྟར་མི་དབང་རིན་ཆེན་བདུན་ལྡན་པ། སྐྱོ་བ་མེད་པ་སྐྱེ་དགུ་འདུལ་བར་བྱེད་པའི་དེ་བཞིན་སྔགས་པ་ཡང་ན་འདིའི་དོན་སྟོན་པ་འདོད་པ་སྐྱོ་བ་རྣམ་པ་སྡིག་པ་འདུལ་བར་བྱེད་པའི་ཅེས་དང་འཇམ་དཔལ་རྩ་རྒྱུད་ལས་ཀྱང་། འདོད་པ་འདི་ལ་ཚུལ་ཁྲིམས་ཉམས་པ་དེ་ལ་སྒྲུབ་པ་མཆོག་མེད་ཅིང་སྒྲུབ་པ་འབྲིང་ཡང་ཡོད་མེད་དེ་བས་སྒྲུབ་པ་ཐ་མའང་ཡོད་མ་ཡིན། ཚུལ་ཁྲིམས་ཞེས་ལབ་པ་སྡུག་བསྔལ་གྱི་དངོས་གྲུབ་པ་ནི་མ་གསུངས་དེ་བས་མྱ་ངན་འདས་གྲོང་འགྲོ་བ་ཡིན་པས་ཡུལ་དང་ཕྱོགས་ཀྱང་མ་ཡིན་ནོ། བྱིས་པ་ངན་པ་འདི་ལ་ནི་དངོས་གྲུབ་པ་ནི་ག་ལ་ཡོད། རྒྱལ་པོ་ཚུལ་ཁྲིམས་ཅན་འདི་ལ་དེ་ལ་བདེ་འགྲོ་ག་ལ་ཡོད་པས་མཐོ་རིས་སུ་ཡང་མི་འགྱུར་ཞིང་བདེ་བ་མཆོག་ལའང་མི་འགྱུར་ན། རྒྱལ་བས་གསུངས་པའི་སྔགས་རྣམས་ནི་མི་འགྲུབ་པར་འགྱུར་བ་མི་འཇུག་གི་ཞེས་གསུངས་པའི་ཕྱིར་རོ། ཁམས་ལུང་པའི་ཞལ་ནས་ཀྱང་མུ་གེ་བྱུང་ཟིན་ན་ཐམས་ཅད་ཡིད་དུ་འོང་། དེ་བཞིན་དུ་ཐམས་ཅད་ཚུལ་ཁྲིམས་ཡིད་དུ་བསྐོར་བསྐོར་འོང་བས་འདི་ལ་འབུངས་ཤིག་ཚུལ་ཁྲིམས་དག་པའང་ལས་འབྲས་མ་བསམ་པ་ལ་མི་འོང་བས་དེས་ན་འདིའི་སེམས་པ་མན་ངག་ཡིན་གསུང་བ་དང་ཤ་ར་བའི་ཞལ་ནས་ཀྱང་ཅི་རིགས་ལས་ཡག་ཉེས་ཅི་བྱུང་ཡང་ཆོས་ལ་བརྟེན་པ། དེའི་ནང་ནས་ཀྱང་འདུལ་བ་ནས་འབྱུང་བ་ཇི་ལྟར་འབྱུང་བ་ལ་བལྟས་ན་གདབ་ཀྱང་མི་དགོས་པ་ཞེ་གཙང་བ་རྟགས་ཐུབ་པ་ཉམས་དགའ་བ་མཐའ་གསང་བ་ཡིན་གསུང་བ་དང་དགེ་བཤེས་འཛིན་པའི་ཞལ་ནས་ཀྱང་། མཚན་གཅིག་གིས་འདུལ་བ་ལ་བརྟེན་ནས་སྔགས་ཅན་གཅིག་སྔགས་ལ་བརྟེན་ནས་འདུལ་བ་ཅན་གཅིག་དེ་མིན་འདུལ་བ་སྔགས་ཀྱི་གྲོགས་སྔགས་འདུལ་བའི་གྲོགས་སུ་སོང་བ། ང་ཡི་བླ་མའི་བཀའ་བརྒྱུད་ཡིན་པ་མིན་གསུང་བ་དང་ཇོ་བོའི་ཞལ་ནས་ཀྱང་ངའི་རྒྱ་གར་ན་དུ་གལ་ཆེན་པོ་ཨ་མ་བྱ་བ་ལུག་པོ་བྱུང་བ་རྣམས་སྡེ་སྣོད་འཛིན་པ་རྣམས་སོགས་ནི་སྡེ་སྣོད་གསུམ་པ་ནས་མ་ག་ག་མ་སྡེ་སྣོད་གསུམ་པ་དང་མི་འགལ་ལ་ཞེས་གཏན་ལ་ཕབ་པ་ནས། དེའི་སྟེང་དུ་འཇོག་པ་ཡིན་ན་ངས་བིར་ཀ་མ་ལ་ཞེས་བ་ལ་དེའི་སྟེང་དུ་བྱང་སེམས་ཀྱི་སྤྱོད་པ་ནས་མ་ག་ག་མ་དེ་ལ་མི་འགལ་ལ་བྱ་བ་ཅིག་ཡོད་ལ་མ་འདུལ་མི་བྱེད་པ་འདུལ་བ་འཛིན་པའི་འཇུག་པ་ཡིན་གསུང་ངོ་། དེ་ལྟར་ཚུལ་ཁྲིམས་དག་པར་བྱེད་པ་ལ་ཡང་སྣེ་ཟུར་པས། ཞལ་ནས་ད་ལྟ་ནང་ན་ཉོན་མོངས་པ་དང་འཐབ་པ་འདི་ཁོ་ན་གལ་ཆེ། དེ་མིན་ཉོན་མོངས་དང་མ་འཐབ་ན་ཚུལ་ཁྲིམས་དག་པ་མི་འོང་། དེ་ཙམ་ན་མ་ཉོན་མོངས་འགོག་ནུས་པ་དང་རྩད་ནས་སྤོང་བའི་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་མི་འོང་བས་འཁོར་བར་གཏན་དུ་འཁྱམ་དགོས་གསུངས་པ་ལྟར་ཡིན་པས་སྔར་བྱས་པ་དག་ལ་ཉོན་མོངས་ངོས་བཟུང་བ་ཞིག་ལ་དེ་དག་གི་ཉེས་དམིགས་དང་དེ་དག་དང་བྲལ་བའི་ཕན་ཡོན་བསམ་པ་ནི་མི་དྲན་པ་དང་ཤེས་བཞིན་གྱིས་སོ་བཙུགས་ཏེ། ཉོན་མོངས་པ་གང་མགོ་འབུར་འབུར་ལ་ཡང་མགོ་འབུར་འབུར་ལ་ཡང་དང་ཡང་དུ་གདུང་བུ་འདེབས་དགོས་པ་དེ་ཡང་ཉོན་མོངས་པ་གང་ཡང་རུང་བ་རང་གི་རྒྱུད་ལ་མྱུ་གུ་བྱུང་མ་ཐག་ཉིད་དུ་དེ་ལ་དགྲར་བལྟས་ནས་འཐབ་དགོས། དེ་ལྟ་མིན་པར་དང་པོ་བྱུང་ཙམ་ན་མ་དང་རོ་ལེན་ཚུལ་དང་དུ་ལེན། ཚུལ་མིན་ཡིད་བྱེད་ཀྱིས་གསོས་འདེབས་པར་སོང་ན་འཐབ་ཟླ་མེད་པར་ཁོ་འབའ་ཞིག་ཏུ་འགྲོ་གསུང་ངོ་། དེ་ལྟར་འབད་པས་མ་ལྡོག་ན་ཡང་རྒྱུན་མི་མཐུད་པར་མོད་ལ་ལྡོག་པ་ཆུ་ལ་རི་མོ་བྲིས་པ་ལྟར་བྲིས་པ་ལྟ་བུ་བྱེད་དགོས་ཀྱི་མ་རྡོ་ལ་རི་མོ་བྲིས་པ་ལྟར་མི་བྱ། དེ་བས་བཤེས་སྤྲིང་ལས་མི་སེམས་ནི་ཆུ་དང་ས་དང་རྡོ་བ་ལ་རི་མོ་བྲིས་པ་དེ་ལྟར་དེ་འདྲ་རིག་པར་བགྱི་བས་དེ་ན་ཉོན་མོངས་ཅན་རྣམས་དང་པོ་ནི་མི་ཆོག་སྟེ་ཆོས་འདོད་རྣམས་ལ་བ་ཐ་མ་ལགས། ཞེས་གསུངས་པ་ལྟར་ཆོས་ཀྱི་མཆོག་ནི་མཆོག་ལ་ནི་དེ་ལ་ལྡོག་པ་མཆོག་སྤྱོད་འཇུག་ལས་ཀྱང་མ་དེ་ལ་བདག་གི་བས་ཞེན་བྱས་འཁོར་ལོ་སོགས་ནི་ཡོད་དྲན་པས་དེ་བས་རྣམ་པ་དང་ནི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ། བདག་ནི་བསྲེགས་ཏེ་ཟས་ཀྱི་དོན་གང་གིས་བདག་མགོ་བཅད་ཀྱང་ལ་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འགྲོ་བར་མི་བྱའོ་ཞེས་གསུངས་སོ། དགེ་བཤེས་ཕུ་ཆུང་བའི་ཞལ་ནས་ཀྱང་ང་ནི་ཉོན་མོངས་ཀྱིས་ལྗིད་ཀྱིས་མནན་ཡང་མ་ཐང་འོག་ནས་སོ་ཚིག་ཅེས་གསུངས་པ་པོ་ཏོ་བའི་སེམས་དཔས་དེ་བཙུགས་སོང་ན་མི་ལོ་སྟོང་གསུང་ངོ་། ཐ་མལ་པའི་དགྲ་ནི་མི་ལན་གཅིག་བཏོན་ཡང་ཡུལ་གཞན་གསུངས་ནས། སྟོབས་ཉེས་པ་རྣམས་སླར་རྒོལ་དུ་འོང་བ་དང་ཉོན་མོངས་གཉིས་མི་འདྲ་སྟེ་ཉོན་མོངས་རྒྱུད་ལ་ལན་གཅིག་རྩ་བ་ནས་འདོན་ཐུབ་ན་ཡུལ་གཞན་དུ་འགྲོ་བ་ཡང་མེད་ལ། སླར་ལོག་ནས་ཀྱང་མི་འོང་ངོ་། འོན་ཀྱང་བདག་ཅག་ཉོན་མོངས་གཞོམ་པ་ལ་བརྩོན་པ་མེད་པས་ལན་འདི་སྤྱོད་འཇུག་ལས། ཐ་མལ་དགྲ་བོ་ཡུལ་ནས་བྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི་ཉོན་མོངས་དེ་དང་འདྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མི་སྐྱེད་པའང་། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱེད། འགོག་པའི་ལ་སོགས་པ་མེད་པར་ཟད། ཅེས་གསུངས་སོ། ཉུག་རུམ་པའི་ཞལ་ནས་ཉོན་མོངས་པ་མྱུ་གུ་བྱུང་ལྟར་ལེ་ལོ་མི་བྱ་བར་མོད་ལ་ཡོན་ཏན་དུ་ལྡོག་མ་ནུས་ན་རང་ལ་མཎྜལ་དང་མཆོད་པ་བཤམས་བླ་མ་དང་ཡི་དམ་ལ་ཕུལ་ལ་གསོལ་བ་བཏབ། དེ་ལ་དམིགས་ནས་ཁྲོ་བོའི་བཟླས་པ་བྱས་པས་ཉལ་གྱིས་འགྲོ་གསུངས་དང་གླང་རི་ཐང་པའི་ཞལ་ནས་ཀྱང་འདུག་ས་སྤོས་པ་དང་སྐད་ཅུ་ཅུ་བྱ་བ་ཙམ་གྱིས་ཀྱང་ཉལ་གྱིས་འགྲོ་གསུངས་ཏེ། ཁོ་རང་ཉོན་མོངས་པ་དང་འཐབ་ན་གསུང་ངོ་། དེ་ཡང་དགོན་པ་བའི་ཞལ་ནས་ཉིན་མཚན་དུ་རང་གི་སེམས་ལ་བྱ་ར་བྱ་བ་ལས་གཞན་ཅི་ཡོད་གསུངས་དང་བྱེད་པ་གཅིག་ལ་འོང་ཚུལ་དུ་གདའ། ཇོ་བོ་ཆེན་པོ་ཡང་ཉི་མ་གཅིག་ལ་ལན་དུ་འཕྲད་ཀྱང་དེ་ལ་སེམས་བཟང་པོ་བྱུང་ངོ་གསུངས་ནས་འདི་སྐད། ཉོན་མོངས་དེ་དག་ཇི་ལྟར་སྤོང་བ་ནི། ད་ཉོན་མོངས་ལ་དག་པ་མི་སྟེར་བ། ཉོན་མོངས་སྐྱེ་ཡོང་དུས་ཉོན་མོངས་ཟེར་ཡག་འདི་ང་རང་ཚོའི་བློ་རང་བཞིན་པ་དེ་གི་རང་བཞིན་ཆ་ཤས་རུ་ཅིག་རེད་བསམ་ནས་ཁོ་སྣང་མེད་ལ་བསྡད་ཡག་འདི་ད་ང་ཚོ་འཐུས་ཤོར་འགྲོ་གི་ཡོད་རེད། བྱས་ཙང་ཉོན་མོངས་ཟེར་ཡག་འདི་ཁོ་གློ་བུར་གྱི་རྐྱེན་གྱི་དབང་གིས་བྱུང་བ་ཡིན་པ། ཨ་ནི་ཉོན་མོངས་ཟེར་ཡག་འདི་འབྲལ་རུང་ཡིན་པ་དེའི་རིགས་ཤེས་པའི་ཐོག་ནས་ཉོན་མོངས་ལ་ཉེས་པར་བལྟས་ནས་ཉོན་མོངས་དང་དུ་མི་ལེན་པ་དགོས་ཡག་འདི་དཔེ་གལ་ཆེན་པོ་རེད། ད་འདི་ནས་ཉོན་མོངས་ལ་གཉེན་པོ་བསྟེན་ལུགས་ག་འདྲ་རེད་ལབ་ན། ཉོན་མོངས་དེ་དག་ཇི་ལྟར་སྤོང་བ་ནི། ཁ་ན་མ་ཐོ་བ་ཆེ་ལ་དབྲལ་བར་དཀའ་ཞིང་ཉོན་མོངས་གཞན་ཐམས་ཅད་ཀྱི་རྟེན་བྱེད་པ་ནི་གཏི་མུག་ཡིན་པས་དེ་ཡི་གཉེན་པོར་རྟེན་འབྲེལ་མང་དུ་བསྒོམ་ལ། ད་ཅིག་ལས་རྒྱུ་འབྲས་ལ་རྨོངས་པ། ར་ད་ཅིག་ག་ད་རྟེན་ཅིང་རྒྱུ་དང་འབྲས་བུའི་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་ལ་རྨོངས་ནས་ཨེ་ནི་རྒྱུ་རྐྱེན་ཕྱིན་ཅི་ལོག་ཏུ་སྤྱད་དེ། བདེ་བ་འདོད་ཀྱང་བདེ་བའི་རྒྱུ་མི་སྒྲུབ། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་མི་སྤོང་བ། དེ་འདྲ་བྱས་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་གཏི་མུག་གི་གཉེན་པོར། རྟེན་འབྲེལ་ཡན་ལག་12ཀྱི་ཡི་གེ་རྟེན་ཅིང་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བ་ལུགས་འབྱུང་ལྡོག་གི་ཚུལ་ལ། ཡང་ཡང་བསམ་ནས་རྟེན་འབྲེལ་མང་དུ་བསྒོམ་ལ། འཁོར་བའི་འཇུག་ལྡོག་ལ་མཁས་པར་བྱ་སྟེ། འདི་ལ་གོམས་ན་ནི་ལྟ་བ་ལྔ་ལ་སོགས་པའི་ལྟ་ངན་ཐམས་ཅད་མི་འབྱུང་ངོ་།